དམངས་སྲོལ་རྒྱུན་རིག་གནས་དར་སྤེལ་བྱེད་ས། དམངས་སྲོལ་རྒྱུན་རིག་གནས་དར་སྤེལ་བྱེད་ས། གླུ་གོ་ལང་ངག་གི་དབྱངས་རྟ། གླུ་གོ་ལང་ངག་གི་དབྱངས་རྟ་འབུལ་ས། སྐྱིད་འཚོ་བའི་བཀྲ་ཤིས་གཏོང་གླུ་འདི་ནས་ལེན། སྐྱིད་འཚོ་བའི་བཀྲ་ཤིས་གཏོང་གླུ་འདི་ནས་ལེན། ད་ལྟ་ཁྱེད་ཚོས་ཁྲ་ཆུང་མིག་གི་དགའ་སྟོན་དང་དྭ་བླངས་རྣ་བའི་བདུད་རྩིར་སྨིན་བཞིན་པ་འདི་ནི། མཚོ་སྔོན་ཞིང་ཆེན་མི་རིགས་སྐད་ཡིག་གློག་བརྙན་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས་དང་། མཚོ་སྔོན་ཞིང་ཆེན་དམངས་ཁྲོད་རྩོམ་རིག་སྒྱུ་རྩལ་པའི་མཐུན་ཚོགས། མཚོ་སྔོན་ཞིང་ཆེན་རོལ་མོ་བའི་མཐུན་ཚོགས། ཀྲུང་གུང་མཚོ་ལྷོ་ཁུལ་ཨུའི་དྲིལ་སྒྲོག་པུའུ། མཚོ་ལྷོ་ཁུལ་རིག་གནས་ལུས་རྩལ་ཡུལ་སྐོར་རྒྱང་སྒྲོག་བརྙན་འཕྲིན་ཅུས། མཚོ་ལྷོ་ཁུལ་བརྙན་འཕྲིན་ཁང་བཅས་ཀྱིས་གཙོ་སྒྲུབ་བྱས་ཤིང་། གངས་ལ་མེ་ཏོག་མི་རིགས་གྱོན་ཆས་ཚད་ཡོད་སྤྱི་གཉེར་ཁང་དང་། མཚོ་ལྷོ་ཁུལ་ཅུན་ཡན་མི་རིགས་བཟོ་རྩལ་མཛེས་རིས་ཚོང་ཟོག་ཚད་ཡོད་ཀུང་སི་གཉིས་ཀྱིས་རོགས་སྒྲུབ་བྱས་པའི་མཚོ་སྔོན་ཞིང་ཆེན་གྱི་བརྙན་འཕྲིན་སྟེགས་བུའི་གླུ་ཤགས་འགྲན་བསྡུར་ཆེན་མོ་སྐབས་གཉིས་པའི་ཡུལ་དངོས་ཡིན། རེད་ཡ། གནའ་སྔ་མོའི་དུས་ནས་ངག་ནས་ངག་ལ་བརྒྱུད་ཅིང་བརྒྱུད་པའི་བར་མ་ཆད་པའི་སྒྱུ་རྩལ་གྱི་རླབས་ཕྲེང་ཡངས་པོ། གླུ་བའི་ངག་ལ་བདེ་ཞིང་དམངས་ཀྱི་རྣ་ལ་སྙན་པ། གླུ་དང་གར་བའི་བར་ནས་ས་མཐོར་འཚོ་བའི་མི་རིགས་འདིའི་ཁྱད་དུ་མཚར་བའི་དཔྱད་གླེང་གི་བསམ་བློ་ར་འདས་ཟིན་པའི་ལོ་རྒྱུས་ཀྱི་ས་བོན་རེ་རེ་མངོན་པར་གསལ་བ་ནི། ང་ཚོ་ཀུན་གྱིས་ཤེས་གསལ་ལྟར་བོད་ཀྱི་གླུ་ཤགས་སམ་སྲིད་པའི་ཤགས་གླུ་རིང་མོ་འདི་ཉིད་རེད། ཡ། སྐུ་མགྲོན་རྣམ་པ། དེ་རིང་གི་འགྲན་སྐོར་གསུམ་པ་གི་འགྲན་བསྡུར་ཨང་རྟགས་དང་པོ་གླུ་མ་སྤེན་པ་ལྷ་མོ་ར། འགྲན་སྐོར་གསུམ་པ་གི་འགྲན་བསྡུར་ཨང་རྟགས་གཉིས་པ་གླུ་བ་དཔལ་སྤྲུལ་གཉིས་རེད། དེས་ན་འགྲན་སྐོར་གསུམ་པ་གི་འགྲན་བསྡུར་ཨང་རྟགས་དང་པོ་གླུ་མ་སྤེན་པ་ལྷ་མོ་གི་སང་སེ་ཐོང་བཏང་ཆོག། ཐུག་དགའ་གོ་ཐུག་རྒྱབ་ཀི་རྒྱབ་ཀི། ཧ་བ་དགའ་གོ་ཧ་བ་གོར་མོ་ཡིན་ན། ལྷག་ཏུ་དགའ་གོ་ཅ་ཁྲོམ་པ་ཡག་གི། ཞག་གཅིག་ནས་གོ་ང་གཏོང་ཐུབ་གླུ་མ། གླུ་ཡ་དགའ་གོ་གླུ་བླང་གི་བླང་གི། ཤི་ག་དགའ་གོ་ཤི་ག་ར་ཡིན་ན། ལྷག་ཏུ་དགའ་གོ། ཧོ་ཡ་ཡ་རི་ཡ་རི། ཡང་ཡ་རི་ལེན་གོ་དགོང་ཨ་སྔོན་གི་ཁ་ར། སོར་སྦྱོང་རྡོ་གོ་ང་འབྲུག་རྒྱང་ཆ་ཡོང་ངི། སོར་རྩེ་རྒྱུ་ཡིན་གོ་ངའི་ཐོག་འཕེན་ས་ཡོད་ན། སོ་འཕེན་རྒྱུ་ཡིན་གོ། ཧེར་ཟ་ཆ་ཡག་གི་ཁ་ར། སོར་སྦྱོང་རྡོ་གོ་ང་འབྲོང་རི་མར་ཡོང་ངི། སོར་རྩེ་རྒྱུ་ཡིན་གོ་ངའི་ཐུག་རྒྱག་ས་ཡོད་ན། སོར་རྒྱག་རྒྱུ་ཡིན་གོ་ཁྲོམ་ཆེན་པོའི་ཁ་ར། སོར་སྦྱོང་རྡོ་གོ་ང་གླུ་བ་ཡོང་ངི། སོར་རྩེ་རྒྱུ་ཡིན་གོ་ངའི་ཤག་རྒྱག་ས་ཡོད་ན། དར་རྒྱག་རྒྱུ་ཡིན་གོ་ཟེར། ཡ་རི་ཡ་རི། ཡ་རི་ལེན་གོ་ཁྱོད་རྟ་སུར་རྒྱུ་ག། དགའ་ནི་འུ་གོ་ཁྱོད་མ་བྲིས་མ་རྔམ། ད་མོ་ཤི་གོ་རྡོག་ཡ་མི་འགག་འཕྲང་། སྔུན་ན་ཡོད་གོ་ཡབ་འཕྲ་མི་ཡོད་གདོང་། རྩིབ་ན་ཡོད་གོ་ལྕགས་འཕྲ་མི་བཞི་འཁྱུག། དྲུག་ན་ཡོད་གོ་ལམ་སྟག་གི་རྫོགས་རྒྱུ། དཀའ་མོ་ཡིན་གོ་མཛོ་ཆུང་ཀུར་ཤི་ར། དགའ་ནི་འུ་གོ་ཁྱོད་མ་བྲིས་མ་རྔམ། ད་མོ་ཤི་གོ་ལམ་རི་ངུ་ཉག་ཆེན། སྔུན་ན་ཡོད་གོ་ཁ་རྒྱལ་མོ་ལ་ཆེན། རྒྱབ་ན་ཡོད་གོ་ལག་ཟི་མོ་རི་རྡོ། གཞུག་ན་ཡོད་གོ་ལ་སྟག་གི་རྫོགས་རྒྱུ། དཀའ་མོ་ཡིན་གོ་ཆོག་ལ་བ་ཤི་ག། དགའ་ནི་འུ་གོ་ཁྱོད་མ་བྲིས་མ་རྔམ། ད་མོ་ཤི་གོ་ང་གཏོང་ཐུབ་གླུ་མ། སྔུན་ན་ཡོད་གོ་སྐྱིད་མ་ནག་ཁྲོམ་པ། མཐའ་ན་ཡོད་གོ་ཤག་བཙན་པོའི་ཤག་ལོན། གཞུག་ན་ཡོད་གོ་ཤག་སྟོད་ནུབ་བཙོང་རྒྱུ། དཀའ་མོ་ཡིན་གོ། ཧོ་ཡ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ད་ངའི་ཁམས་ཀྱི་སྔར་གྱི་ནི་གདོང་རྒྱུ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ད་ཁམས་གསུམ་དབང་ང་རྡོ་རྗེ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ངའི་སྡེ་དགུའི་བྲལ་བ་ཡིག་རྒྱུ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ད་ངའི་སྡེ་བརྒྱད་ད་མ་འདོགས་རྒྱུ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ད་ངའི་སྤྲུལ་པའི་ཤག་ནག་ལེན་རྒྱུ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཁྱོད་ལ་མི་ལུས་ག་རྡོ་རྗེ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་ཟེར། ཡ་རི་ཡ་རི་ཡ་རི་ལེན་གོ་ནག་རྒྱ་རྫོང་སྟག་གི། ཧ་ས་ཡིན་གོ་ང་སྟག་སྟག་གི་ཡོད་ནི། དེ་ཟིག་ཡིན་གོ་ངའི་ཤ་ས་ན་འདོད་ནི། སྐབས་ཟིག་ཡིན་གོ་རྒྱ་ཤར་བ་ཤིང་ཐུ། ཁེར་འགྱོ་བུ་གོ་གདལ་མི་དགོ་དགོ་ཉིད། རྒྱ་ག་དང་གོ་ཐང་སང་ཀིར་ལྟ་གི། ཧ་ས་ཡིན་གོ་ང་ལྟ་ཤིང་གི་ཡོད་ནི། དེ་ཟིག་ཡིན་གོ་ངའི་བང་ཞིམ་ན་འདོད་ནི། སྐབས་ཟིག་ཡིན་གོ་ལམ་སྐྱ་མི་ཡོང་ལ། སྐྱ་རེ་བུ་གོ་རྡོ་མིན་པའི་ཁུ་ག། དུ་མ་དང་གོ་ཅ་ཁྲོམ་པ་ལུ་གི། ཧ་ས་ཡིན་གོ་ངའི་གླུ་ལེན་ན་འདོད་ནི། དེ་ཟིག་ཡིན་གོ་ངའི་ཤག་བཞག་ན་འདོད་ནི། སྐབས་ཟིག་ཡིན་གོ་ཅ་ཁྲོམ་པའི་གླུ་བ། ཨག་ཁ་བུ་གོ་ཅང་མི་འགོར་ངའི་ལྗང་ཕུལ། རྒྱ་ག་དང་གོ། ཧོ་ཡ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། དགོང་ཨ་སྔོན་ཡིན་ན་སྔོ་ཁ་བོ་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཆུ་ཐོག་འཕེན་དུ་ཡོད་ན་ཧོང་ང་ཐོང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་བྲག་དཀར་རྫོང་ཐོག་གི་ཐར་མ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། རྫ་ཆ་ཡག་ཡིན་ན་ཆ་ཁ་བོ་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཆུ་ཁ་འཕེན་དུ་ཡོད་ན་ཧོང་ང་ཐོང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་རྫོང་བྲག་ཧབ་གི་ཐར་མ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཨག་ལ་མ་ཡིན་ན་སྔོ་ཁ་བོ་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཆུ་ཤག་ཅང་དུ་ཡོད་ན་རྒྱོ་བ་ཐོང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་སྟོང་རྒྱ་ཤག་གི་ཐར་མ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་ཟེར། ཡ་རི་ཡ་རི་ཡ་རི་ལེན་གོ་ངའི་འདོབ་རིགས་ལྟ་གི། ཁ་ ནི་ང་གོ་ལྕགས་ནག་པོ་ཁ་དམར། སྒུར་སྐྱ་འཇོག་གོ་ཁ་ཆུ་ར་འཐེན་འདྲ། ངུ་ར་འཐེན་གོ་འདི་ལྷོད་ནི་དོག་གོ། ཕམ་ནི་ཡིན་གོ་ཡང་སྟོད་རོག་གོ། སྣ་ནི་ང་གོ་ངའི་རྩི་བདག་སྐྱ་མ། སྒུར་སྐྱ་འཇོག་གོ་སྣ་ཆུ་ར་འཐེན་འདྲ། ངུ་ར་འཐེན་གོ་འདི་ལྷོད་ནི་དོག་གོ། ཕམ་ནི་ཡིན་གོ་ཡང་སྟོང་རྒྱག་ལུ་བའི། སེམས་ནི་ང་གོ་ཤག་ནག་པོ་ཧྲིལ་པོ། ལྗོངས་ཆེན་ལེན་གོ་ལོན་ཆུ་ར་ཐོབ་ར། ངུ་ར་འདེབས་གོ་ལོན་མེད་ནི་དོག་གོ། ཚར་ནི་ཡིན་གོ། ཨོ་ཡ་ལ་ལ་མི་ལོ་ལོ་ལ་ཟིག་ལེན་གོ། ཨེ་རྟ་འདོ་བའི་བསྟན་པ་དར་ཐ་གོ་ལ་ལ་མི་ལོ་ལོ་ལ་ཟིག་ལེན་གོ། ཆུ་རབ་ཁ་བྱང་ནང་གི་མཐོ་རུ་ཐ་གོ་ལ་ལ་མི་ལོ་ལོ་ལ་ཟིག་ལེན་གོ། ད་ང་ཤོར་ནི་མ་ར་ཆ་ཟིག་རེ་གོ་ལ་ལ་མི་ལོ་ལོ་ལ་ཟིག་ལེན་གོ། ད་ང་ཀླུ་བའི་བསྟན་པ་དར་ཐ་གོ་ལ་ལ་མི་ལོ་ལོ་ལ་ཟིག་ལེན་གོ། ཆུ་ཚིག་ཁ་སྐྱེ་བར་གི་འཆི་གི་ཐ་གོ་ལ་ལ་མི་ལོ་ལོ་ལ་ཟིག་ལེན་གོ། ང་ཁྱོད་སྤུག་ན་མ་ར་ཆ་ཟིག་རེ་གོ་ལ་ལ་མི་ལོ་ལོ་ལ་ཟིག་ལེན་ཡ་ཟིག། ཡ་རི་ཡོ་རི་ཡ་རི་ལེན་གོ་རུ་སྐྱེ་གི་བྲི་ཤི། དཔའ་རི་ནི་གོ་ང་བྲེ་སར་འབྲོང་གི། ར་རྩེ་ཡི་གོ་སྟོད་རོག་གོ་ཡོ་ངི། ལན་མོ་ཡི་གི་ཆུ་སྐེ་ཚིག་ལོག་ག། སེམས་ཆུང་ཤི་གོ་ཐང་སང་ཀིར་ཡི་གི། དུ་ཁུག་ནི་གོ་ང་འདོབ་རིག་ལྟ་གི། བང་རྩལ་འགྲན་གོ་ཆོ་བང་རྒན་ཡོ་ངི། ལན་མོ་ཡི་གི་ཆུ་དགའ་ཚིག་ལོག་ག། སེམས་ཆུང་ཤི་གོ་ཅ་ཁྲོམ་པ་ཡི་གི། བཞག་ཅི་ནི་གོ་ང་སྟོང་ཐབས་ལ་མི། ཤག་རྩེ་ཡི་གོ་ཆོག་ལ་མི་ལ་ཡོ་ངི། ལན་མོ་ཡི་གི་ཤག་ཧྲི་པ་ཚ་ར། སེམས་ཆུང་ཤི་གོ། ཧོ་ཡ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ད་བ་བ་ང་ཕྱིལ་ཆེ་བ་ད་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་ཀླུ་མི་མགོན་དཀར་རུ་གདུང་རྒྱུད་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཅུང་ང་ཀླུ་བ་ང་ཕྱིལ་ཆེ་བ་ད་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་ཁྲི་གུང་ཐང་སང་གི་སྐུ་ཚུ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་ཟེར། ཡ་རི་ཡོ་རི་ཡ་རི་ལེན་གོ་རྟ་འདོ་བ་སྐྱེ་སྐྱེ། བསང་ནི་སྐྱེ་གོ་རྒྱུག་བང་རྩལ་འགྲན་འགྲན། བློ་ང་འགྲན་གོ་ལུང་སེར་བདེ་མོ། ཐང་ནི་སྤྱིར་གོ་ང་རྒྱུག་ཡོད་ནི་རེད་ལ། མེ་ནི་རི་གོ་འབྲོང་རི་མར་ང་སྐྱེ་སྐྱེ། རྫ་ནི་སྐྱེ་གོ་དཔའ་སྙིང་སྟོབས་འགྲན་འགྲན། སྟག་འགྲན་གོ་སྟག་མ་ཡི་དོག་མོ། འཕྲང་ནི་སལ་གོ་དཔའ་ཡོད་ནི་རེད་ལ། མེ་ནི་རེ་གོ་ང་ཀླུ་མ་སྐྱེ་སྐྱེ། བོད་ནི་སྐྱེ་གོ་ཤག་ཧྲི་པ་འགྲན་འགྲན། ཁྲོམ་ནི་འགྲན་གོ་བོད་ཁམས་ཁའི་ཁྲོམ་ཆེན། ཅ་ནི་བདའ་གོ་ཤག་ཡོད་ནི་རེད་ལ། མེ་ནི་རི་གོ། ཧོ་ཡ་ཡ་རི་ཡ་རི་ཡང་ཡ་རི་ལེན་གོ་ཆོ་ཆུང་ཀིར་མཛོ། ཡང་སྒོ་རྒྱུ་ཡོང་ཁི་གསེར་ཕ་ལོང་ཁི་ཡ། ཡང་ཁོ་ཡིན་ཟེར་ཁི་ཆུར་དགའ་ཚིག་ཉག་སེ། ཡང་འཇོན་དང་ཡོད་ཁི་ད་ཐུག་ཀིར་འདྲ་མོ། ཁྱོད་སྒོ་རྒྱུ་ཡོང་ཁི་ཡང་རྒྱ་མཚོའི་ཀིར་ཡ། སོ་མོ་ཡིན་ཟེར་ཁི་ཆུ་ནི་མ་གཏོང་ང་། སོ་འབུ་འདང་ཡོད་ཁི་སྟག་ལ་མི་ལ་ཞི་མོ། ད་སྒོ་རྒྱུ་ཡོང་ཁི་ཀླུ་སྲིད་པའི་ལེན་ཡ། སོ་ཁོ་ཡིན་ཟེར་ཁི་ཁྱོད་དེ་རིང་འདི་ནི་ད་ཚར་འདང་ཡོད་ཁ་ཟེར། ཡ་རི་ཡོ་རི་ཡ་རི་ལེན་གོ་རྩ་མལ་ཐང་གི་ཤ་མལ། འདོ་བ་ཁྱོ་གོ་རྒྱུག་གོམ་ལག་ཉག་ག། ཁོ་ཡོ་སི་གི་ཆུ་དྲུག་ན་ཤ་ཟིག། མེ་ཁུ་ར་གོ་ཆུ་བརྒྱུག་ན་བང་ཟིག། ཨ་ལོ་ན་གོ་རྒྱ་མལ་ཚོང་གི་གཡག་གི་ན། མགོ་རྡོ་ཁྱོ་གོ་དཔའ་སྙིང་སྟོབས་ཉག་ག། ཁོ་ཡོ་སི་གི་ཆུ་མགོ་ན་ར་ཟིག། མེ་ཁུ་ར་གོ་ཆུ་ཁོག་ན་དཔའ་ཟིག། ཨ་ཡོ་ལ་གོ་ད་སྐད་མི་ལག་ལ་བ། ཀླུ་མི་ལ་ཁྱོ་གོ་ཤག་ཧྲི་པ་ལེ་ཡ། ཁོ་ཡིན་སི་གི་ཆུ་ཁོག་ན་ཀླུ་ཟིག། མེ་ཁུ་ར་གོ་ཆུ་བླང་ན་རྒྱ་ཟིག། ཨ་ལོ་ན་གོ། ཧོ་ཡ་ཡ་རི་ ང་རྣལ་འབྱོར་སྨྱོ་ནི་ཨམ་པའི། ད་འདོན་སུ་བཙོག་གོ་ད་འདོན་སུ་བཙོག་ར། སོར་སྒོམ་སུ་ཡག་གོ་སེམས་བསྐྱེད་རྫོགས་ས་ནི། སོན་ཆིག་རྒྱུ་མེད་གོ་ངག་ལ་བ་ཤ་ལེ། ད་སྐད་ངག་མེད་གོ་ང་སྐད་ངག་མེད་ར། སོག་ལ་ཤག་མང་གོ་ཚིག་ཁར་སྐྱེ་བ་ཨར་གི་ང་རྟ་སྐུག་མེད་གོ་ཟིན། ཨོ་ཡེ། ཡ་རི་ཡོ་རི། ཡ་རི་ལིན་གོ་རྟ་འདོ་བ་སྐྱེ་ས། སྤང་ཐང་ཡིན་གོ་རྒྱུག་བང་རྩལ་ངུ་ལེ་གི། རྒྱན་ཆ་ཡིན་གོ་དྲི་མིག་ཆུང་སྐྱི་ནོ། ཟས་ནི་མིན་གོ་སྤྱང་ཁ་གར་སྐྱི་ནོ། རྫོགས་ཟིག་མེད་གོ་སྟག་དམར་ཡག་ང་སྐྱེ་ས། ནགས་ལུང་ཡིན་གོ་དཔའ་འཛུམ་དྲུག་ངུ་ལེ་གི། རྒྱན་ཆ་ཡིན་གོ་སྒོ་གཉིས་མི་ལི་སི་ནོ། ཟས་ནི་མིན་གོ་འབྲོང་རི་མི་རི་སི་ནོ། རྫོགས་ཟིག་མེད་གོ་ངག་ལི་མ་སྐྱེ་ས། བོད་ཡུལ་ཡིན་གོ་ཤག་ཧྲི་པ་ངུ་ལེ་གི། རྒྱན་ཆ་ཡིན་གོ་ཆོ་མྱག་ལི་མི་ལི་ཧྲིག་ནོ། ཟས་ནི་མིན་གོ་ངའི་སྟོང་རྒྱ་ཧྲིག་ནོ། རྫོགས་ཟིག་མེད་གོ། ཨོ་ཡ་ཡ་རི་ཡ་རི། ཡང་ཡ་རི་ལེན་གོ་ཆུ་ཧང་ངི་ཉི་མ། སོ་ཁི་ནི་མ་རི་ཆུ་ཁག་ནི་མ། སོ་སྐོར་གྱི་ན་གོ་ཆུ་གཉིས་ཀ་སྐྱོ་ནི་ཟིག་གཏམ་འབྱུང་ནི་རེ་གོ་རྟ་རྒྱུག་གི་རྐྱང་རྒོལ། ང་དུ་ནི་མ་རི་ཆུ་བང་ཁར་རྫ་ཡ། སོ་སྐོར་གྱི་ན་གོ་ཆུ་སྐ་ལག་སྐྱོ་ནི་ཟིག་སོ་འབྱུང་ནི་རེ་གོ་ཤག་ལང་ངི་སྟོང་རྒྱ། ང་ཐུབ་ནི་མ་རི་ཆུ་ཁ་ཁ་ཐོང་ཤ། སོ་འཐེན་གྱི་ན་གོ་ཆུ་ཁ་ལི་སྐྱོ་ནི་ཟིག་སོ་འབྱུང་ན་ཐང་གོ་ཟིག་ཡ་རི་ཡོ་རི། ཡ་རི་ལིན་གོ་འུར་གོང་ཨར་ངོ་ནོག་ཅི་གི། འབྲུག་ཆུང་ཆོ་གོ་འུ་ཆོ་སྡུག་ལན་ཆགས་ངུ་ན། བློང་ཤ་ཟི་གོ་འུ་ཡང་མི་མཛའ་ཞིག་ན། སེ་ར་ཟི་གོ་འུ་ཆོ་ཆར་སེ་ར་ཉི་ག་ཨ་འཛོམ་གི་གོ་འུ་ཆར་སེ་ར་ཉི་ག་མ་འཛོམ་ན་གོ་འུ་ཆོ་འབབ་རྒྱུ་ཡི་རྒྱུ། མང་སོང་ཟི་གོ་འུ་རྫ་ཁ་རུ་ཉི་གི། སྔོན་པ་ཆོ་གོ་འུ་ཆོ་སྡུག་ལན་ཆགས་རྒྱབ་ན། བུ་རང་ཟི་གོ་འུ་ཡང་མི་མཛའ་སྐག་ན། ཅི་རང་ཟི་གོ་འུ་དཔའ་སྙིང་སྟོབས་ཉི་ག་ཨ་འཛོམ་གི་གོ་འུ་དཔའ་སྙིང་སྟོབས་ཉི་ག་མ་འཛོམ་ན་གོ་འུ་ཆོ་མཁར་རྒྱུ་འདྲི་ལ་ཅི། མང་སོང་ཟི་གོ་འུ་ཅ་ཁ་རུ་ཉི་གི། གླུ་བ་ཆོ་གོ་འུ་ཆོ་སྡུག་ལན་ཆགས་འཛི་གི། གླུ་དར་ཟི་གོ་འུ་ཡང་མི་མཛའ་ས་ན། ངོ་མཚང་ཟི་གོ་འུ་ཤག་ཧྲི་པ་ཉི་ག་ཨ་འཛོམ་གི་གོ་འུ་ཤག་ཧྲི་པ་ཉི་ག་མ་འཛོམ་ན་གོ་འུ་ཆོ་ལེན་རྒྱུ་འཛིན་རྒྱུ། མང་སོང་ཟི་གོ་འུ། ཧོ་ཡ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་ར་རྒྱ་རྒྱ་ར་མི་མ་ཚར་ཅན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་དམ་ཅན་ནག་པོའི་སྲུང་ར་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། བཞུགས་ལུགས་རྫི་བྱང་ཞིང་གོ་རང་ཅན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། བཅུ་བཙོང་མི་ཉན་གཡང་ཉམས་འཆོར་ན་ཐང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། རྒྱ་ཤམ་བག་ལ་པ་ཀ་དྲི་ཅན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། བྱ་མི་ཉན་ཆག་གི་གཅིག་ན་ཐང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་མྱི་སྨུག་གོ་མཆོང་གི་བླ་ར་ཅན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་མཁའ་འགྲོ་སྟོང་གི་བླ་བ་ཡིན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཨག་ལི་མ་ཤོབ་གི་ཁོག་ཏོལ་ཅན་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཆུ་མཆ་མི་ཉན་གཉིས་ཀ་སྟོད་ན་ཐང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་། རྒོལ་མི་ཉན་སྒག་སེ་ཡར་ན་ཐང་གོ་ཀོ་ལང་ཡ་ལང་ཀོ་ལང་ཡ་ལང་ཟེར། ཡ་རི་ཡོ་རི། ཡ་རི་ལིན་གོ་འུ་ཆོ་ཆི་མི་ལི་ཆུང་། ཆི་ཡ་ཨར་ག་གི་འུ་ཆོ་རྒ་ནུ་ཡང་མི་ནི། ཡིག་ཆོ་ལོ་མེ་ཁི་འུ་ཆོ་ཡིག་ཆོ་ལོ་མེ་ནུ། འབྲི་གི་ཡོ་ཁི་འུ་ཆུ་ཀ་ཁ་སོམ་ཆུ། ཐོན་གྱི་ན་གོ་འུ་ཁུ་ཀ་བསྟུན་རྫོགས་ཀྱི། སེ་ས་ཡོ་ཁི་འུ་ཆོ་དཔའ་མི་ལི་འདི། འུ་ཡ་ཨར་ག་གི་འུ་ཆོ་རྒ་ནུ་མི་ནི། སྙིང་སྟོབས་མེ་ཁི་འུ་ཆོ་སྙིང་སྟོབས་མེ་ནུ། འབྲི་གི་ཡོ་ཁི་འུ་ཤ་ཁུ་རུ་གཉིས་ཟིག་སོ་ཅི་ན་གོ་འུ་ཤོང་ཁུར་ཟིག་མི་སྐྱིར། སེ་ས་ཡོ་ཁི་འུ་ཆོག་ལི་མི་ལི་ཤི་ལི། ཤི་ག་ཨར་ག་གི་འུ་ཆོ་རྒ་ནུ་ཡང་མི་ནི། ཤག་ལོ་ནི་མེ་ཁི་འུ་ཆོ་ཤག་ལོ་ནི་མེ་ནུ། འབྲི་གི་ཡོ་ཁི་འུ་མྱི་ཁུ་རུ་གཉིས་ཟིག་ཐབས་ཀྱི་ན་གོ་འུ་ཅན་འདི་ནི་མི་གཙོ་འདི་སེ་ས་ཡོ་ཁི། ཨོ་ཡ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། སྟོད་ཡུལ་གི་བྲག་ཐོག་སྐྱ་རི་ཡོད་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་སྐྲག་ནི་མིན་ན་ཆ་ལ་ཐ་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། བར་འདི་གི་ཆུ་མགོ་ངུ་ཟག་བོ་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ང་སྐོམ་ནི་མིན་ན་སྐམ་ཐ་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཅ་མདའ་གག་ལ་མ་ཀླུ་ཁ་བོ་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ངས་བལྟས་ནོ་ཡིན་ན་ཁྱོད་ཚ་ར་ཐ་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་ཟེར། ཡ་རི་ཡོ་རི་ཡ་རི་ལིན་གོ་སྤུན་ཟླ་ཉུ་ག་རྟ་རྫི་སོང་གོ་ངའི་རྟ་སྐྱ་ངའི་ཧྲ་གི་ཐུབ་གི་མེད་དྲིས་ཁྱོད་ཅོ་དང་བཞུགས་ན། ཐོན་གི་མེད་དྲིས་འདི་སྐྱུར་གོ་ནས་ན། སྐྱོང་གོ་ནི་གོ་སྤུན་ཟླ་ཉུ་ག་ཤ་བདའ་སོང་གོ་ངའི་ཤ་བསད་ནུ་ཡ་ག་ཁི་གི་མེད་དྲིས་ཁྱི་རེ་ཁེར་ཟིག་གི་སལ་ནུ། རྙེད་གི་མེད་ཁི་འདི་སྐྱུར་གོ་ནས་ན། བཙའ་གོ་ནི་གོ་སྤུན་ཟླ་ཉུ་ག་ཤ་ག་སོང་གོ་ངའི་ཤ་ཤི་པ་སེ་མ། ཁྱི་གི་མེད་དྲིས་ཁྱི་ལག་གསུམ་གི་མགོ་རྐང་། ཤི་གི་མེད་ཁི་འདི་སྐྱུར་གོ་ནས་ན། ཧྲི་གོ་ནི་གོ། ཨོ་ཡ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ངའི་སྔུན་འདི་ན་སྤང་བོ་རྫ་ཁར་ཟེར་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཁྱོད་ཞིག་ན་སྨྱོན་པ་རྡོ་བཟུང་ཟེར་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ངའི་ལྕགས་ནི་མ་ར་ཆ་ཟིག་རེད་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཁྱོད་སྐྱ་འདི་ན་ཀླུ་མ་ཀླུ་མེད་ཟེར་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཁྱོད་ཞིག་ན་སྟོང་རྒྱ་འབུ་མེད་ཟེར་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་། ཁྱོད་སྤུག་ནི་མ་ར་ཆ་ཟིག་རེད་གོ། ཀོ་ལང་ཡ་ལང་ཀོ་ལང་ཡ་ལང་ཟེར། ཡ་རི་ཡོ་རི་ཡ་རི་ལིན་གོ་རུ་ཆུང་ཆུང་ཞེ་སྡང་། ཆེ་པོ་ཅན་གོ་ཁྱོད་དཔའ་བོ་མི་འདྲ། རྒྱལ་བོ་མིན་གོ་ཁྱོད་ཁྱི་ར་ཆེ་ན། ཆེ་གི་རྡོ་གོ་ག་ཆུང་ཆུང་ངར་ང་མ། ཆེ་ཆེ་ཅན་གོ་ཁྱོད་དཔའ་སྙིང་མེད་དྲ། འཛུམ་དྲུག་མེད་གོ་ཁྱོད་ཁྱི་ར་ཆུང་ན། ཆུང་གི་རྡོ་གོ་མྱི་ཆེ་ཆེ་ཁུ་སྐྱེ། སྐུག་རེ་ཅན་གོ་ཁྱོད་སྟོང་རྒྱ་མི་འདྲ། འབུམ་ཐུབ་མིན་གོ་ཁྱི་ར་འདེབས་ན། འདེབས་གི་རྡོ་གོ། ཨོ་ཡ། ཡ་རི་ཡ་རི་ཡང་ཡ་རི་ལེན་གོ་ཁྱོད་དུག་སྦྲུལ་ནག་པོ། སོ་ཁ་གནོན་ན་གོ་ང་འཇིགས་ཆེན་ཆུང་མར། སོག་ལ་ན་ཡོད་གོ་ཁྱོད་སྦྲུལ་ནམ་གོ་ཟི་ག་སོ་གུག་དལ་ཡོད་གོ་སྦྲུལ་མགོ་རི་ཁ་ཟི། ངའི་ཡ་རྒྱུ་ཡིན་གོ་ཁྱོད་བླ་མ་ཞི་མོ། སོ་སྟག་དལ་གོ་ང་སྟོང་ཐུབ་ལ་བ། སོ་ཐོན་དལ་ཡོད་གོ་ཁྱོད་ཤག་ནམ་ལེན་ཟི་ག་སོ་གུག་དལ་ཡོད་གོ་ཤག་ལེན་དེ་བྱང་འཕེན། ང་ཁྱོད་རྒྱག་རྒྱུ་ཡིན་གོ་ཟི། ཡ་རི་ཡོ་རི་ཡ་རི་ལིན་གོ་ཁྱོད་རང་ཆ་རུ་འདི། དགེ་དགེ་ཆེ་གི་ཁུ་འདྲ་ཡར་གོང་གི། འབྲུག་ཡིན་སི་གི་ཁོང་ཉི་གི་ཙི་ག་གཅིག་ཡིན་སི་གི་ངས་བལྟས་ན་གཅིག་ས། མི་འཇོག་གི་རི་ང་འབྲུག་དགུང་སྔོན་ནག་ནག་ན། ཅག་གི་ཡོད་དྲིས་ཆར་སི་མི་ངས་སྒྲུབ། གནང་གི་ཡོད་དྲིས་ཆུ་རོ་རྩ་ཤོག་ནང་ན། ནུར་གི་ཡོད་ལུ་ས་ཚར་རྒྱུ་འདོག་ལི། བདག་གི་ཡོད་ལུ་ཆི་སྟི་ར་འདྲི་ས། ཨ་འཇོ་ག་རི་ཆོ་སྟུ་ལུ་རོ་གོ། དགེ་དགེ་ཆེ་གི་ཁུ་འདྲ་ཡ་དྲི་སར། འབྲོང་ཡིན་སི་གི་ཁོང་ཉི་ག་ནོར་གི། རིག་ཡིན་སི་གི་ངས་བལྟས་ན་རིག་ས། མི་འཇོ་གི་རི་ང་འབྲོང་རྫ་མར་ཁེ་ན། ཤར་གི་ཡོད་དྲིས་ཁང་ཁ་བུག་ལུང་ན། ཤོག་གི་ཡོད་དྲིས་ཆོ་སྟུ་ཚ་དབང་ནང་ན། ངར་གི་ཡོད་ལུ་ཁ་རྒྱུ་མོ་མ་ཆག་འདག་གི་ཡོད་ལུ་ཆི་སྟི་ར་འདྲི་ས། ཨ་འཇོ་ག་རི་ཆོ་ཅ་གི་ལུ་བ། དགེ་དགེ་ཆེ་གི་ཁུ་འདྲ་ཡ་སྟོང་རྒྱ། ང་ཡིན་སི་གི་ཉི་གི་གཉེན་ཆ། གཅིག་ཡིན་སི་གི་ངས་བལྟས་ན་གཅིག་ས། མི་འཇོ་གི་རི་ངར་མ་ཁྲོམ་ཆེན་ནག་ཅེ་ན། འཁོར་གི་ཡོད་དྲིས་ངེ་བ་གང་ཟག་ང་བ་ག་བདག་གི་ཡོད་དྲིས་མ་སེམས་ཆེན་ཉི་གི། སྨོན་གི་ཡོད་དྲིས་ཆིག་ལ་ཁར་ཟིག་བླང་ན། འདར་གི་ཡོད་ཁུ་ཁར་གང་གཞོན་མེ་ལ། རྒོད་གི་ཡོད་ཁུ་ཆི་སྟི་ར་འདྲི་ས། ཨ་འཇོ་ག་རི། ཨོ་ཡ། ཡ་རི་ཡ་རི་ ཡང་ཡ་རི་ལེན་གོ་ང་ཧོ་ཆུང་བཟོ་འགྲིག་གི། ཡང་ལག་ནས་ན་གོ་ད་གནམ་ལྕགས་བཟོ་ཐོག་གི། ཡང་མཚོན་ཆ་ཡོད་གོ་བྲག་རྡོ་རྗེ་རང་འཇིག་སོ་ཧན་ཆད་ནས་གོ་ཁྱོད་སྲོག་མི་ཐོག་ངས་འཕེན་ཁི་མེད་གོ་ད་མེད་ནོ་ཁྱེར་གི། སོ་ཤི་གི་ཆི་གོ་ང་སྟོང་རྒྱ་བཞི་ལས། སོ་སེམས་ནང་ན་གོ་ད་ཚ་མེད་སྤྲད་པ། སོ་ཤག་ནག་ཡོད་གོ་འདི་སྟོང་རྒྱ་འབུ་མི། སོ་ཧན་ཆད་ནས་གོ་ཁྱོད་ལ་མེད་ཐོག་ངས་བསྐུལ་གི་མེད་གོ་ད་མེད་ནོ་ལ་མི། སོ་ཤི་གི་ཆི་གོ་ཟེ། ཡ་རི་ཡོ་རི་ཡ་རི་ལེན་གོ་ཁྱོད་འདོབ་རིག་ལྟ་ཡ། རྒེ་རྒེ་ཆེ་གི་ང་བོང་ལི་ང་སྐྱ་དང་མདོག་གི་ང་སྐྱ་དང་འབྲི་ཁ། གཟི་ར་ཐང་གོ་ངའི་ར་དང་ར་སེ་རྫོགས་ན་ཐང་གོ་ཟིན། ཨེ་ཁྱོད་ཆུང་ཀུ་རུ་མཛོ་ཡ། རྒེ་རྒེ་ཆེ་གི་ང་སྟོད་ལི་ང་རོགས་འདི་སེ་གི་ང་རོགས་འདི་རུ་ཁ། གཟི་ར་ཐང་གོ་ཁྱོད་མཛོ་ཆུང་ཀུ་རུ་ཧ་སེ་ཤག་ན་ཐང་གོ་ཁྱོད་ཅ་གི་ལུ་བ། རྒེ་རྒེ་ཆེ་གི་ང་ལུ་མི་ང་མིག་ལ་སེ་གི་ང་མིག་ལ་ལུ་ཤག་མང་ན་ཐང་གོ་ཁྱོད་སྟོང་རྒྱ་ཏོ་ང་ཧན་ན་ཐང་གོ། ཨོ་ཡ་ཡ་རི་ཡ་རི། ཡང་ཡ་རི་ལེན་གོ་ཁྱོད་བན་ཆུ་མེད་བཟོ་ཟི་ག་ཧ་བོ་མདའ་རི་ཟི་གོ་ཆུ་ཡོད་ན་བཟོ་འདི་མོ། དར་གོ་རྒྱུ་རེ་གོ་ཆུ་མེད་དེ་བཟོ་གཉི་ག་འདི་སྟོན་སྐྱིད་ཟི་རེ་ཁྱོད་དམག་ཡིག་མེད་བཟོ་ཟི་ག་ཧ་བོ་བློ་བཟར་ཟི་གོ་ཡིག་ཡོད་ན་བཟོ་འདི་མོ། དར་གོ་རྒྱུ་རེ་གོ་ཡིག་མེད་ན་བཟོ་གཉི་ག་འདི་སྟོན་སྐྱིད་རེ་གོ་ཁྱོད་དམག་སྐལ་མེད་བཟོ་ཟི་ག་ཧ་བོ་ལ་ཤག་ཟི་གོ་ད་སྐལ་ཡོད་ན་བཟོ་འདི་མོ། ད་ལེན་རྒྱུ་རེ་གོ་སྐལ་མེད་དེ་བཟོ་གཉི་ག་ཁྱོད་སྟོན་སྐྱིད་ཟིག་རེ་ཟི། ཡ་རི་ཡོ་རི་ཡ་རི་ལེན་གོ་ང་སྟོད་དབུས་གཙང་ཡུལ་གི་རྩིག་བཟོ་ཡིན་གོ་ངམ་མཆོད་རྟེན་བང་རིམ་རྩི་ག་འགྱོ་གོ་ཆུ་ཤུ་ནི་འདམ་བག་སྤྲི་ག་དོ་གོ་ང་སྨད་ཚ་བ་རོང་གི་ཤིང་བཟོ་ཡིན་གོ་ངའི་ཐོག་ཁོང་གཡོག་ཁོང་ཧི་ག་འགྱོ་གོ་ཆུ་ཤུ་ནི་ཧི་ཁང་རྣོ་ག་དོ་གོ་ང་ཅ་ཁྲོམ་ཆེན་སྐྱེ་གི་བླ་མ་ཡིན་གོ་ངའི་ཤག་ཧྲི་པུ་འདི་པ་ཅུ་ཡ་འགྱོ་གོ་ཆུ་ཤུ་ནི་འདང་ཟིག་རྒྱོ་བ་དོ་གོ་ཟིན། ཡ་རི་ཡོ་རི་ཡ་རི་ལེན་གོ་ཤང་ཨ་ཡང་སེ་ར་ལ་ཟིག་ལེན་གོ་སང་སེ་རུ་གི་མེ་ཏོག་ར་བ་ནི་གོ་འདི་སྟོད་གི་ཅོ་རི་རྒྱུག་ཆེན་རི་གོ་ཡང་རྨ་གི་ཟུར་ངོ་རི་ཤ་ཆེན་རི་གོ་ལག་ནང་ནོ་ན་མ་ན་རི་གོ་རྟ་འདོ་བ་ང་ལ་ང་བར་ཟིག་ཡེ་གོ་བར་ཡེ་ན་བར་ངོ་ཡོ་ནི་ཤི་གོ་ཁྲིམས་ཆེ་པུ་གི་བར་མ་བར་མ་ནི་གོ་འདག་ཡེ་རྒྱུག་ལ་མ་སྐད་ཆེན་རི་གོ་ཡང་ཡོན་རྒྱ་ཆོག་ལ་བ་ཤག་ཆེན་རི་གོ་ལན་ལྟ་ནོ་ན་མ་ན་རི་གོ་ང་སྟོང་རྒྱ་ལྟ་ལ་ང་བར་ཟིག་ཡེ་གོ་བར་ཡེ་ན་བར་ངོ་ཡོ་ནི་ཤི་གོ། ཐོག་མར་འདི་ནས་གླུ་མ་སྤེན་པ་ལྷ་མོ་ཞུ་ནོ་གི་སྐད་གྲངས་གཅིག་ལྟ། 9.6811། 9.8999། 9.6258། 9.7233། 9.9875། 9.7366། 9.6667 བཅས་རེད། གླུ་མ་སྤེན་པ་ལྷ་མོ་གི་ཆེས་མཐོ་བའི་སྐར་གྲངས་ 9.9875 ར་ཆེས་དམའ་བའི་སྐར་གྲངས་ 9.6258 བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་ 9.74152 རེད། ཡ། ཚང་མས་དགའ་བསུ་གནང་རོགས། ཡ། བར་མཚམས་འདི་ནས་ལ་དཔལ་སྒྲོན་ང་ཞུ་ནོ་གི་སྐར་གྲངས་གཅིག་ལྟ་རྒྱུ་ཡིན་ཡ། 9.6213། 9.6768། 9.5586། 9.5432། 9.9764། 9.6638། དགུ་དང་གྲངས་ཆུང་དྲུག་དྲུག་དྲུག་བརྒྱད་རེད། ཡ། གླུ་བ་དཔལ་སྒྲོན་གྱི་ཆེས་མཐོ་བའི་སྐར་གྲངས་དགུ་དང་གྲངས་ཆུང་དགུ་བདུན་དྲུག་བཞི་དང་། ཆེས་དམའ་བའི་སྐར་གྲངས་དགུ་དང་གྲངས་ཆུང་ལྔ་བཞི་གསུམ་གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་དགུ་དང་གྲངས་ཆུང་དྲུག་གསུམ་བདུན་བཞི་དྲུག་རེད། ཡ། ཚང་མས་དགའ་བསུ་གནང་རོགས།